བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་པ་15དང་། ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་27རེས་གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་ང་ཚོའི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་གྱི་མཛད་འཕྲིན་ཁག་གཟིགས་འབུལ་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་གཞུང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཚེས་24ཉིན་ས་གནས་སུ་ཞབས་སོར་འཁོད་ཡོད་པ་རེད། གནམ་ཐང་དུ་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཆམ་ལིང་མཆོག་གིས་དབུས་པའི་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་བློན་ཆེན་ཁག་ཅིག་སོགས་ཆེས་མཐོའི་དཔོན་རིགས་མང་དག་ཅིག་ཕེབས་བསུར་བཅར་ཡོད་པ་རེད། ཕེབས་ལམ་དུ་རིས་མེད་དགོན་སྡེ་ཁག་གི་དགེ་བཙུན་དང་མི་མང་སློབ་ཕྲུག་སོགས་སྟོང་ཕྲག་མང་པོས་བཀྲ་ཤིས་པའི་མཆོད་རྫས་སྣ་ཚོགས་དང་མཇལ་དར་བསྣམས་ཏེ་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། དེ་ནས་ཚེས་25འི་སྔ་དྲོར་མངའ་སྡེ་གཞུང་ནས་ར་ཝང་ལ་ས་གནས་སུ་གསར་བཞེངས་ལེགས་གྲུབ་བྱུང་བའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་སྐུ་བརྙན་ལ་དཔལ་ཆེན་རྡོ་རྗེ་གཞོན་ནུས་ཆོ་གའི་སྒོ་ནས་རབ་གནས་དང་། དེའི་མཐའ་འཁོར་དུ་གསར་བཞེངས་གནང་བའི་ཏ་ཐཱ་ག་ཏ་ཚལ་ཞེས་པའི་སྟོན་པའི་སྐྱེད་མོས་ཚལ་དབུ་འབྱེད་མཛད་ཡོད་པ་རེད། དེ་ཉིན་དབུ་འབྱེད་མཛད་སྒོར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཅམ་ལིང་མཆོག་དང་མངའ་སྡེ་སྲིད་སྐྱོང་རྣམ་གཉིས་ཀྱིས་གཙོས་པའི་ཆེས་མཐོའི་དཔོན་རིགས་ཁག་ཅིག་ཕེབས་གནང་ཡོད་པ་རེད། མཛད་སྒོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་ནས་ཐུགས་ཁུར་ཆེ་བཞེས་ཐོག་སྟོན་པའི་སྐུ་བརྙན་དེ་ལྟ་བུ་བཞེངས་གནང་བར་མགོན་པོ་གང་ཉིད་མཆོག་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན་པའི་ཆ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་ཕེབས་པ་དང་སྦྲགས་བཀའ་སློབ་སྩལ་དོན། ཆད་པ་མེད་པ་བདག་མེད་པ། འོང་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་བདེན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ད་མངའ་སྡེའི་ད་ག་ཝར་ནར་རེད། ད་ག་ནང་བཞིན་གྱི་བློན་ཆེན་གཙོ་བཞུགས་ད་ཅིཕ་མི་ནིས་ཊར། དེ་མིན་སི་པི་ཀར། དེ་ཁོ་རང་ཚོ་ད་དེ་འབྲེལ་ཡོད་དཔོན་རིགས་རྣམ་པ་ཚོ་དང་། ད་ག་དགེ་འདུན་རྣམ་པ་ཚོ་རེད། ཨ་ནི་སེར་སྐྱ་མི་མང་ཅིག་མཆེད་གྲོགས་ཕོ་མོ་ལྷན་རྒྱས། ཚང་མ་ལོག་ལ་ཞུ་ཡ་ལ་ཡ། ཨ་ནི་དེར་ཏེ། ཨ་ནི་ད་སྟོན་པའི་སྣང་བརྙན་པའི་བྱིན་རླབས་གཟི་འོད་འབར་བ་ད་དེ་འདྲ་ཅིག་གསར་བཞེངས་གནང་བྱས། ཨ་ནི་དེར་ཏེ། ད་དེ་གནས་ཀྱི་ད་ཁྱད་པར་དང་འབྲེལ་ནས་རབ་གནས་འདི་དཔལ་ཆེན་རྡོ་རྗེ་གཞོན་ནུའི་སྒོ་ནས་ཨ་ནི་རབ་གནས་དེ་རིང་ཞུས་བྱས་འདུག་སེ་ཡིན། ཨ་ནི་འདིའི་ས་ལ་ཡ་དེ་ཁྱེད་རང་ཚོ་མང་ཚོགས་མང་པོ་ཞིག་འདུག་སེ་ཕེབས་བྱས། ཨ་ནི་ད་ཁྱེད་རང་ཚང་མ་ལོ་དགའ་པོ་ཡོང་གི་རེད་ལ། ང་རའི་ངོས་ནས་ཆ་བཞག་ནས་ད་དངོས་གནས་སྐལ་བ་བཟང་པོ་བྱུང་བསམ་པ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་དེའི་ས་ཆའི་བབ་དེ་དཔེ་ཅིག་བརྗིད་ཆགས་པོ། ཅིག་དཔེ་ཁྱད་ཡངས་པོ་ཡག་པོ་ཞིག་ཆགས་བཞག་བྱས་ནས་ད་དེ། ཨ་ནི་ད་རྟེན་ཁྱད་པར་ཅན། ཨ་ནི་ཡོད་སའི་ད་ས་ཆའི་བབ་དེ་བོད་ཀྱི་བག་ཕེབས་པའི་ཡིད་དུ་འོང་བ་ཞིག་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་མི་མང་པོ་ཅིག་དེ་ཡ་ཅིག་གནས་སྐོར་ཡིན་ནའི་འདྲ་འདུག་ད་རང་བཞིན་གྱི་ཅིག་ཡུལ་སྐོར་སྤྲོ་འཆམ་པ་བྱས་ནས་ཡོང་བ་ཡིན་ནའི་འདྲ་འདུག་གང་ལྟར་དེ་གནས་སྐོར་གནས་མཇལ་ཞུས་ནས་ཅིག་སེམས་ལ་ཡ་ཅིག་ཚོར་བ་བཟང་པོ་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་སོང་། ཨ་ནི་ད་ག་ཅིཕ་མི་ནིས་ཊར་ཅམ་ལིང་ཁོ་རང་ཡིན་ནི་ད་ངས་ད་ལོ་མང་པོ་ཕྱིན་པ་རེད། ངོ་ཤེས་པ་ཆགས་ནས་ཁོ་རང་དེ་ད་ཡུལ་དེ་གཙོ་བོ་མི་སངས་རྒྱས་ཀྱི་ཆོས་ད་བོད་ཀྱི་ཁྱབ་བརྡལ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་དང་འབྲེལ་ཡོད་ཀྱི་ཨ་ནི་སློབ་དཔོན་ཐུགས་རྗེ་ཅན་གྱི་སྣང་བརྙན་བཞེངས་ཡག་ཨ་ནི་ད་ག་ནང་བཞིན་གྱི་དེ་སྟོན་པ་ཤཱཀྱ་སེང་གེའི་ཨ་ནི་ད་སྣང་བརྙན་བཞེངས་ཡག་རེད། ཨ་ནི་སྤྱན་རས་གཟིགས་ཀྱི་སྐུ་བརྙན་བཞེངས་ཡག་བྱས་ཁོ་རང་མི་ཁུར་ཞེ་པོ་ཅིག་བླངས་བྱས་བྱུང་སོང་། ཨ་ནི་ད་ཅིག་རྣམ་པ་གཉིས་ཆར་ལོག་གསུང་བཤད་ནང་ལ་ཡིན་ནའི། ཨ་ནི་ད་སངས་རྒྱས་པའི་ཆོས་འདི་ཨ་ནི་ད་གང་ལྟར་ཅིག་བོད་ཀྱི་སེམས་ཀྱི་ད་རང་རང་སྒེར་སྒེར་སོ་སོ་ཡིན་ནའི་སེམས་ཀྱི་ཞི་བདེ་ཡོང་ཡག་ཨ་ནི་བྱམས་བརྩེ་འཕེལ་ཡག་དཀའ་ངལ་འཕྲད་པའི་ཁ་ཐུག་ལ་བོད་ཀྱི་རེ་བ་མ་བརླག་པ་བྱས་ནས་བསྡད་ཐུབ་ཡག་ཅིག་དེ་འདྲས་ཀྱི་གང་ལྟར་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲས་ཡིན་དུས་ད་ད་ག་ཨ་ནི་ཅིཕ་མི་ནིས་ཊར་གྱི་སྐུ་བརྙན་དེ་བཞེངས་ཡག་ལ་ཐུགས་ཁུར་སྐྱེད་ཡག་དང་ཨ་ནི་ཅིག་བསྟན་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཐུབ་པའི་བསྟན་པ་ལ་ཡ་ཁོ་རང་གི་དམིགས་བསལ་གྱི་དོ་སྣང་རུ་གནང་བྱས་གནང་བཞག་པ་དེ་ཨ་ནི་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན་པའི་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ག་ཅིཕ་མི་ནིས་ཊར་ཁོ་རང་གི་མི་ལྷག་བསམ་བཟང་པོ་ཅིག་དང་ཅིག་གཞན་ཕན་གྱི་བསམ་པ་རྒྱ་ཆེན་པོ་ཅིག་གི་ཐོག་ནས་ད་དེ་བཞེངས་བྱས་ཡིན་དུས་ཙང་ནས་ད་ཁོ་རང་གི་བོད་ཀྱི་ལྷག་བསམ་དང་བོད་ཀྱི་རེ་འདུན་གང་ཡོད་པ་དེ་དེ་བདེ་བླག་ཉིད་དུ་འགྲུབ་པའི་སྨོན་ལམ་ཞུ་གི་ཡོད། ཨ་ནི་ད་མིའི་སྤྱི་ཚོགས་ག་པར་ཡིན་ནའི་ ཅིག་བའི་ལོ་བརྒྱ་ཕྲག་མང་པོའི་རིང་གི་ཅིག་གོམས་གཤིས་མར་འདུག་སེ་འཇགས་ནས་དེ་འདྲ་དེ་ལ་ད་ཅིག་ཡུལ་དེ་དང་དེའི་ཅིག་གོམས་གཤིས་ཨེ་ནི་ཀལ་ཅར་ཟེར་འདི་འདྲ་ཞིག་ད་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཅིག་གོམས་གཤིས་དང་ཨེ་ནི་ཅིག་ཕ་གི་ད་རིག་གནས་ཟེར་བ་རེད་པས། རིག་གཞུང་ཟེར་བ་ཡིན་ན་ད་གང་ལྟར་ཀལ་ཅར་དང་ཅིག་ཧེ་བིཊ་དེ་ཚོ་གྲས་དེ་གང་ལྟར་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐོག་ནས་ཨེ་དེ་འདྲ་ཅིག་གི་ད་གོམས་གཤིས་ཤིག་སླེབས་པ་རེད། ཟེར་ད་དེ་གང་ལྟར་མི་རིགས་སོ་སོ་སོ་ལ་ཡ་སོ་སོའི་ཀལ་ཅར་ཟེར་ཡ་དེ་ཞེ་དྲག་གི་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་བྱས་ཙང་ཀ་ད་སྤྱིར་བཏང་ལུང་པ་ག་པར་ཡིན་ནའི་མི་རིགས་སོ་སོའི་ཅིག་ཀལ་ཅར་དང་རིག་གཞུང་ད་འདིའི་ནང་ལོགས་ལ་ཡ་ས་ཁུལ་དེ་ལ་ཡོད་པའི་ཆོས་ལུགས་དེ་གི་ཤུགས་རྐྱེན་ཞེ་པོ་ཅིག་ཡོད་བསྡད་པ་ཅིག་གསལ་པོ་རེད་འདུག་ག་ཅིག་འཛམ་བུ་གླིང་གང་ས་ག་ལ་འདུག་བལྟས་པ་ཡིན་ན་ས་ཁུལ་དེ་དང་དེའི་ཅིག་གོམས་གཤིས་རིག་གཞུང་མང་པོ་ཅིག་ས་གནས་དེ་ལ་ཡོད་བསྡད་པའི་ཆོས་ལུགས་དེ་གི་ཕ་གིའི་ཤུགས་རྐྱེན་ཐེབས་བསྡད་པ་ཅིག་གསལ་པོ་ཞིག་རེད། ད་དེ་རིང་ང་ཚོ་ས་ཆ་དེའི་ཆ་བཞག་ན་འབྲས་ལྗོངས་འབྲས་མོ་ལྗོངས་ལ་ཆ་བཞག་ན་གོམས་གཤིས་ཅིག་རིག་གཞུང་དེ་ཡི་དེ་གང་ལྟར་ནང་ཆོས་དང་འབྲེལ་བ་ཡོད་བསྡད་པ་ཅིག་གི་ནང་ཆོས་ཀྱི་ཤུགས་རྐྱེན་ཡོད་བསྡད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཨེ་ནི་འབྲས་ལྗོངས་པའི་ནང་ལ་སྒེར་གྱི་སོ་སོའི་ངོས་ནས་ནང་པ་བྱེད་མཁན་ཡོད་རེད། ཧིན་དུ་བྱེད་མཁན་ཡོང་གི་རེད། ཁྲི་སི་ཊན་བྱེད་མཁན་ཡོང་གི་རེད། ཕལ་ཆེར་ཨི་སི་ལམ་བྱེད་མཁན་ཡོང་མདོག་ཁ་པོ་རེད། ཆོས་ལུགས་འདྲ་མི་འདྲ་བྱེད་མཁན་ཡོང་གི་རེད། རེད་དེ་ཡིན་ནའི་འབྲས་ལྗོངས་སྤྱིའི་ཁྱད་པར་རོ། འབྲས་ལྗོངས་སྤྱིའི་ཅིག་ཨེས་པེག་བཤད་པ་ཡིན་ན་ནང་ཆོས་དེ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ནང་པའི་ཆོས་ལ་ཕ་གིའི་ཅིག་དོ་སྣང་རུ་སླེབས་ཡག་གི་ཅིག་དེ་འདྲས་ཀྱི་ད་པའི་སྣང་བརྙན་བཞེངས་ཡག་གི་མཚོན་པའི་དེ་ཚོའི་གྲས་དེ་ཁོ་ཡུལ་རང་གི་ཡུལ་གོམས་གཤིས་ལུགས་ཀྱི་ཅིག་ཡོད་བསྡད་པ་དེ་ཕ་གིའི་བརྟན་པོ་ཡོང་ཡག་དང་དེ་ལ་ཡང་ཕ་གིའི་ཕན་ཐོགས་ཡོང་བསྡད་པ་ཅིག་ཏན་ཏན་རེད་བསམ་གྱི་འདུག་ཟེར་བ་ད་རིག་གཞུང་ཟེར་ཙ་ནས་མ་གཞི་ཕྱི་ལོགས་ཀྱི་དཔེར་ན་ཅིག་ད་ཁང་པའི་བཀོད་པ་ཡིན་ནའི་འདྲ། ཅིག་གཞས་དང་ཞབས་བྲོ་ཡིན་ནའི་འདྲ། ཅིག་ལྟོ་ཆས་ཟ་སྟངས་ཡིན་ནའི་འདྲ། ཅིག་རིག་གཞུང་གི་འབྲེལ་བ་དང་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཡིན་ནའི་ཀལ་ཅར་ཟེར་ཡ་ངོ་མ་དེ་བསམ་བློའི་ནང་ལ་ཡོད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ཀལ་ཅར། Buddhism and Buddhist culture ཟེར་ད་ནང་པའི་ཆོས་དང་འབྲེལ་བའི་ཤེས་ཡོན་ཤེས་རིག་ཟེར་ལབ་པ་ཡིན་ན་གཙོ་བོ་སེམས་རྒྱུད་དང་འབྲེལ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་སེམས་རྒྱུད་དང་འབྲེལ་བའི་ཡོན་ཏན་ཅིག་ཅིག་ཕྱི་ལོགས་ལ་ཅིག་ག་སོགས་རེད་ཕ་གི་ད་སོ་སོའི་གོམས་གཤིས་ཀྱི་བཟོ་འདྲ་ཅིག་ལད་ཟློས་བྱེད་བཞིན་པ་བཟོ་འདྲ་ཅིག་ཕ་མ་ཚོས་བྱས་བཞག་པ་དེ་ཨེ་ནི་སྤུ་གུས་ཡང་ལད་ཟློས་བྱེད་པའི་བཟོ་འདྲ་ཅིག་གི་སྐད་ཆ་མ་རེད། ད་གོམས་གཤིས་རིག་གཞུང་སེམས་ཀྱི་ཡོན་ཏན་དེ་སློབ་སྦྱོང་བྱས་ནས་དང་སློབ་སྦྱོང་བྱས་ནས་དེའི་ཁེ་ཕན་ཡོད་བསྡད་པ། དེ་ནི་མི་ལ་སེམས་ལ་དཀའ་ངལ་འཕྲད་ཡོང་དུས་ཙང་ནས་ཕན་ཐོགས་ཡོད་བསྡད་པ་ཅིག་དེའི་གནས་ཚུལ་དེ་ཤེས་པ་ཡིན་ན་ཨེ་ནི་སངས་རྒྱས་པའི་ཆོས་དང་འབྲེལ་བའི་རིག་གཞུང་འདི་མི་ཚེའི་ནང་ལ་ཕན་ཐོགས་འདུག་བསམ་པ་ཅིག་ཡོང་གི་རེད་པ། ས་དེ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དངོས་གནས་ཅིག་ད་རིག་གཞུང་ཟེར་ནས་སེམས་ཀྱི་ནང་གི་ཡོན་ཏན་འདི་ཉར་ཚགས་བྱེད་སྟངས་འདི་རྒྱུ་མཚན་མཐོང་། དགོས་པ་མཐོང་། འདི་འདྲའི་ཅིག་གི་ཐོག་ནས་དེ་བདག་གཅེས་བྱེད་ཡག་དང་དང་དོད་བྱེད་ཡག་ཅིག་བྱུང་པ་ཡིན་ན་ཨེ་ནི་ཕན་ཐོགས་ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སློབ་སྦྱོང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ག་འདྲ་ཡིན་པ་ཅིག་ཤེས་པ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་སྟོན་པའི་སྐུ་བརྙན་དེ་མཐོ་ཚད་ཕིཊ་135་ཡོད་པ་དང་བཞེངས་སྐྲུན་ཆེད་ལོ་ངོ་བདུན་འགོར་ཡོད་པ་རེད་འདུག་རབ་གནས་དང་མཛད་སྒོ་གྲུབ་པའི་རྗེས་ནས་མང་ཚོགས་ལ་རྒྱལ་སྲས་ལག་ལེན་སོ་བདུན་མའི་བཀའ་ཆོས་དང་། ཚེས་26་ཉིན་ཚེ་དབང་གནང་འདུག་བཀའ་ཆོས་ཞུ་བར་ར་ཝང་ལ་ས་ཁུལ་དང་འབྲུག་འབྲས་ལྗོངས་ཁུལ། ཀ་བློན་སྦུག་རྡོ་རྗེ་གླིང་སོགས་ནས་དད་ལྡན་མང་ཚོགས་ཆིག་1000་བརྒལ་བ་བཅར་ཡོད་པ་རེད། སྐབས་དེར་འབྲས་ལྗོངས་གཞུང་མང་དང་ར་ཝང་ལ་ས་གནས་བོད་མི་བཅས་ནས་བརྟན་བཞུགས་བསྟར་འབུལ་ཡང་ཞུས་འདུག་ར་ཝང་ལ་ཉིན་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཁ་སང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཆིབས་བསྒྱུར་བསྐྱངས་འདུག་སྒང་ཏོག་ལ་བོད་པ་དང་ས་གནས་ཡུལ་མིའི་སློབ་ཕྲུག་གཙོ་བོ་གྱུར་བའི་ན་གཞོན་1000་ལྷག་ལ་ཤེས་ཡོན་དང་འབྲེལ་བའི་བཀའ་སློབ་ལམ་སྟོན་མཛད་གནང་འདུག་སྐབས་དེར་མགོན་པོ་མཆོག་གིས་དེར་བཅར་བའི་གཞོན་སྐྱེས་རྣམས་མ་འོངས་རྒྱལ་ཁབ་སྐྱོང་མཁན་ཞིག་ཡིན་པའི་ཆ་ནས་དངོས་ཡོད་གནས་སྟངས་དང་འཚམས་པ་ཞིག་བསམ་དགོས་པ་དང་ལག་བསྟར་ཐུབ་པ་ཞིག་བྱེད་དགོས་ཅེས་ཕེབས་འདུག་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ལུ་ག་རའི་ནང་ཆིབས་བསྒྱུར་བསྐྱངས་འདུག་ས་ཁུལ་དེར་ཉིན་གསུམ་གྱི་མཛད་འཆར་ཡོད་པ་རེད། མགོན་པོ་མཆོག་ཐོག་མར་ཕྱི་ལོ་1956་ལོར་སྟོན་པ་མྱ་ངན་ལས་འདས་ཏེ་ལོ་2500་འཁོར་བའི་དུས་སྟོན་སྐབས་འབྲས་ལྗོངས་བརྒྱུད་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ད་ལན་འབྲས་ལྗོངས་ཁུལ་ལ་ཆིབས་བསྒྱུར་བསྐྱངས་ཐེངས་བདུན་པ་དེ་ཆགས་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་16་དང་ཕྱི་ལོ་2013་ཟླ་བ་3་པའི་ཚེས་28་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་མེ་བཞི། འབྱུང་འཕྲོད་རླུང་གཉིས། འཕྲོད་སྦྱོར་བཟང་ན་ཡང་དེའི་ཉིན་ཚེས་ཀྱི་ས་ཟླ་གཟའ་རྒོད་དང་དཀྱིལ་གང་རྒྱུ་བས་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ། བུ་ལོན་འཇལ་བ། ལྷ་ཁང་དང་མཆོད་རྟེན་རྨང་བཏིང་བ་སོགས་ལ་ངན་པ་ཡོད། གལ་སྲིད་དེའི་ཉིན་ངེས་པར་དུ་གོང་གི་ལས་དོན་སྒྲུབ་དགོས་ཚེ་དར་ལྗང་གུ་གནམ་ལ་འཕྱར་ནས་མར་དཀར་གྱི་གསུར་གཏོང་བ་དང་རྨ་བྱའི་སྒྲོ་དང་རྩྭ་ཀུ་ཤུ། བལ་གྲི་རྣམས་སྐུད་པ་བསྒྲིལ་ཏེ་བྱང་ཕྱོགས་སུ་བཙུགས། ཆོས་སུ་རྣམ་འབྱུང་གཟུངས་དང་གཟའ་ཡུམ་འདོན་ན་དེས་ངེས་པར་ཞི་བར་བྱེད་ཀྱི་ཡོད། ལྷག་པར་དུ་མཁར་གྱི་གནམ་སྒོ་ཡིན་པས་ཁང་པ་ས་རྒྱ་དང་ཁང་པ་སྤོ་བ་སོགས་ལ་འཛེམ་པ་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་17་དང་ཕྱི་ལོ་2013་ཟླ་བ་3་པའི་ཚེས་29་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་ནག་པ། འབྱུང་འཕྲོད་ས་རླུང་། འཕྲོད་སྦྱོར་ཞན་པ་དང་བསྲེག་རྫས་འཁྱེར་གྱི་ཡོད་པས་སྦྱིན་སྲེག་དང་ནད་པ་མེ་བཙའ་རྒྱག་པ། གཤག་བཅོས་བྱེད་རྒྱུ་སོགས་བྱེད་མི་རུང་། གཞན་ཡང་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། ལྷག་པར་དུ་དེའི་ཉིན་བག་མའི་གནམ་སྒོ་འཁེལ་བས་བག་མ་གཏོང་ལེན་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།